བཀྲ་ཤིས་བདེ་ལེགས། དེ་ནི་ང་ཚོའི་མིང་ཅན་ཚང་མ་བཟོས་ཚར་བ། ད་ཤོག་གྲངས་མདུན་དེ་འདི་འདྲ་རེད། ཤོག་གྲངས་ཀྱི་རྒྱབ་དེ་དེ་འདྲ་རེད་བ། ད་རྒྱབ་མདུན་གཉིས་ཀ་འདུག་བཟོས་ཚར་བ་དང་། ནི་ད་ང་ཚོ་གི་དེ་མར་པར་དགོས་ཀྱི་ཡོད་རེད་བ། པར་ནས་མི་ལ་བཀྲམ་དགོས་ཀྱི་ཡོད་རེད། ད་པར་ཡ་ལ་ཉར་ཚགས་བྱེད་དགོས་ར། ད་ཉར་ཚགས་བྱེད་སྟངས་དེ་ག་འདྲ་ཟེར་རེད་ལབ་པ་ཡིན་ན། ད་དང་པོ་ཤོག་གྲངས་དེའི་ཤོག་ངོས་མདུན་མ་མདུན་དེ་ནི་འདུག་སེ་འདེམས། དེ་ནས་འདེམས་དུས་ཙམ་པ་འདུག་སེ་ཁ་གཏོར་ནི་མ་འདེམས་པ། དེ་འོག་འདི་བ་ལ་འདུག་སེ་འདེམས་ཡ་ཡོད་མ་རེད། ཁོ་རྡོག་རྡོག་གཅིག་སུ་མདུན་དེ་རྡོག་རྡོག་གཅིག་སུ་ནི་མདུན་དེ་འདེམས། དེ་ནས་འདི་ལ་རྟགས་བཅུག་ད་དེ། དེའི་སྒང་ལ་ནི། དེ་ནས་འདི་ལ་PNG་ཟེར་བཅུག་ད་དེའི་སྒང་ལ་ནི། ནི་འདི་ལ་ངས་ཤོག་ངོས་དེ་ལས་སྒོ་གཅིག་བཏགས་བཞག་གི་ཡིན། དེ་ནས་ཉར་གི་ཡིན་ལབ་ཞིག་ད་ཁོ་གི་ཉར་བཞག་གི་རེད། དེ་ནས་འོག་མ་འདིའི་སྒང་ལ་བཞག་དེ་ནས་ད་ག་ནང་བཞིན་ད་གིན་དེ་གཅིག་པ་བྱས། དེ་ནས་འདིའི་སྒང་ལ་ནི། དེ་ནས་མིང་གཅིག་ད་གཉིས་པ་འདི་ད། དེ་ནས་འགྲིག་གི་འདུག་ལ། དེ་བྱས་ནས་ནི་ཉར་ཚགས་བྱས་ཚར་སོང་ནི་ང་ཚོ་པར་ལ་ཅིག་ལྟ་དགོས་ར། དེ་ནས་པར་བཞག་ས་དེ་ཁ་ཕྱེ། ཕྱིར་ཅིག་བཏང་ཤག་དེ་ནས་འདི་ལ་གཉིས་འདུག་ཨ། དང་པོ་དང་གཉིས་པ་རེད་དོ། དེ་ནས་ངས་འདི་འདུག་ཁ་ཕྱེ། དེ་དོ། མདུན་དེ་འདི་རེད་དོ། དེ་ནས་རྒྱབ་དེ་དེ། དེ་སུ་བྱས་ནས་ནི་ཁོས་ཉར་ཚགས་བྱས་ཚར་རེད། དེ་ནས་སོ་སོ་གི་པར་སྐྲུན་པར་ཡ་ལ་མར་སྤྲད་བྱས་ན་འགྲིག་གོ་རེད་ཅེས་ནས་ཞུ་ཡ་ཡིན། ད་ད་ལྟ་ངས་འདི་སོ་སོའི་པར་ཡ་ཡི་ཆེད་དུ་ཉར་ཚགས་བྱེད་སྟངས་དེ་འདི་འདྲ་ཅིག་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།